ངའི་རྔ་ལ་དགའ་བའི་གཞོན་ནུ། རྩོམ་པ་པོ་སྐྱབས་ཆེན་བསྟན་སྒྲོན། འཚོ་བ་ཞེས་པའི་བྱ་ཚིག་དེ་ནམ་ཞིག་ལ་མིང་ཚིག་ཏུ་གྱུར་པ་མི་ཤེས་པ་བཞིན། ངའི་རྔ་ལ་དགའ་བའི་གཞོན་ནུ་དེ་ནམ་ཞིག་རང་བཞིན་བརྗོད་པའི་མགྲོན་ཁང་ལས་བྲོས་པའང་ཤེས་ཐབས་བྲལ། ཁོ་ནི་པི་ཝང་ཆག་པ་ཞིག་ལས་རོལ་དབྱངས་སྙན་པོ་སྦྱིན་པ་རེ་ཡིན། ཡུགས་མོ་ཞིག་གི་ཐུ་འོག་ནས་མེ་ཏོག་པད་མ་འཚོལ་མཁན་དེ་རེད། ཁོས་མི་རྣམས་ཀྱི་ཚུལ་འཆོས་ཀྱི་མཆུ་ཏོ་ཚིམ་བཞིན་ནའང་། རྒྱལ་ཁབ་ཕྲ་མོ་དེས་ཁོའི་གོང་མཚུངས་རྨས་སོང་། ཁྲག་ཀྱང་ཐོན་སོང་། དུས་ཚོད་ཀྱིས་ཁོའི་ངོ་གདོང་ལ་བགྲེས་སོང་ཚོའི་ངོ་འབག་གཡོགས་ཀྱང་། ཁོའི་གཞོན་ཤ་ཆགས་པའི་རྣམ་ཤེས་དེ་ས་ལ་བརྡབ་པར་དོགས་ནས། གཞོན་ནུ་མ་ཞིག་གིས་ཆུ་ཤེལ་གྱི་བུམ་པ་ཞིག་ལྟར་མངོན་ཆུང་གིས་སྐྱོར་འདུག་ཁོའི་སྡོད་ཤག་ཏུ་དཔེ་དེབ་གཅིག་ཀྱང་མེད་མོད། ཁྱིམ་ཆས་རྣམས་མིང་དང་ཚིག་གི་ཚུལ་དུ་བཟོས་པས། སྒྲོག་ཙེ་སུག་པ་ལས་གུར་གུམ་སྐྱེས་ཤིང་། འཁྱག་སྒམ་ལས་མཁའ་འགྲོ་མ་ཞིག་གི་ལག་པ་ཚུར་བསྲིངས་བྱུང་། ཁོ་སྙན་ངག་ལ་དགའ་བ་ནི་ཁོ་རང་རང་ཉིད་ལ་དགའ་བ་སྟེ། སྐྱེས་ནས་ད་ལྟའི་བར་གྱི་སྐད་ཅིག་མ་རེ་རེ་དང་། དེའི་ནང་དུ་ཐིམ་པའི་དྲན་པ་རེ་རེར་དགའ་བའོ། ཁོ་སྙན་ངག་ལ་དགའ་བ་ནི་སྲིད་པའི་ཧྲིལ་པོར་དགའ་བ་སྟེ། མཛའ་མོའི་མིག་ཟུང་དང་བཅས་པའི་ཉི་ཟླ་སྐར་གསུམ་དང་། འཆི་བ་དང་མུན་དོང་ལྟ་བུའི་ལྐོག་གྱུར་གྱི་གནས་ལ་དགའ་བའོ། 抖音。